ཆེའི་ཕོ་བྲང་གི་རྩོམ་སྒྲིག་པ་སྡེ་དགེ་སྐལ་བཟང་གཙོས་པའི་ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་དང་སྟབས་བསྟུན་ནས་ཨ་ནི་ང་ཚོ་བོད་ཀྱི་ཆོས་པ་དེ་ཚོ་གི་ཨ་ནི་ཀློག་ཡག་གི་ད་ལྟ་ཆོས་པའི་བརྩམས་སྒྲུང་དང་ད་ག་ནང་བཞིན་གྱི་འགུལ་བརྙན་དང་པར་རིས་ལ་སོགས་པ་གི་ད་ལྟ་ཉིན་སློབ་སྦྱོང་བྱེད་ས་གི་དེ་འདྲའི་གི་སྡིངས་ཆ་དྲ་ཚིགས་སྒོ་འབྱེད་བྱེད་ཀྱི་ཡོད་པ་ད་ཐོག་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་སྤྱིར་བཏང་ནས་ད་ང་ཚོ་ཆོས་པ་གསོ་སྐྱོང་གི་བརྒྱུད་རིམ་གི་ནང་ལོགས་ལ་ད་སྔོན་མ་ཡིན་ན་ཕ་མ་གི་ཤུགས་རྐྱེན་ཤུགས་ཆེན་པོ་ཡོད་རེད། ཡིན་པ་ཡིན་ན་ཨ་ནི་དུས་ཚོད་དང་སྤྱི་ཚོགས་ཀྱི་འགྱུར་འགྲོས་ཀྱི་ཐོག་ནས་ནི་བར་བ་ལ་ང་ཚོ་སློབ་གྲྭ་གི་ཤུགས་རྐྱེན་དང་དགེ་རྒན་གྱི་ཤུགས་རྐྱེན་དེ་ཤུགས་ཆེ་ལས་རེད། ཡིན་པ་ན་དེ་རིང་སང་ཨ་ནི་ང་ཚོའི་སྤྱི་ཚོགས་དང་ཨ་ནི་སྤྱིར་བཏང་གི་འཛམ་བུ་གླིང་ཁྱོན་ཡོངས་ལ་ཨ་ནི་ད་བརྙན་ལམ་དང་འགུལ་རིས་དང་དྲ་རྒྱ་གི་ཨ་ནི་ད་ཤུགས་རྐྱེན་ཆེན་པོ་ཡོད་པའི་དུས་རབས་ཅིག་ནང་སླེབས་དུས་སྐབས་སུ་ཨ་ནི་ཆོས་པ་གསོ་སྐྱོང་དང་ད་ག་ནང་བཞིན་གྱི་དེའི་གི་འཚར་ལོངས་དང་ཨ་ནི་དེའི་གི་སློབ་གསོ་གི་ནང་ལོགས་ལ་ཡང་ཨ་ནི་དྲ་རྒྱ་དང་ཨ་ནི་ད་ག་ནང་བཞིན་གྱི་འགུལ་རིས་ལ་སོགས་པ་གི་ཨ་ནི་གློག་རྡུལ་གྱི་ཅ་ལག་གི་རིགས་འདི་གི་དེ་ཧ་ཅང་ཤུགས་རྐྱེན་དང་གནད་འགག་ཆེན་པོ་ཆགས་ཀྱི་ཡོད་དུས་སྐབས་སུ་རྣམ་པ་ཚོའི་ཕྱག་ལས་དེ་དུས་དང་མཐུན་པ་དང་ཕན་ནུས་ལྡན་པ་ཅིག་རེད་ཅེས་ནས་ཞུ་གི་ཡིན། ད་ག་ནང་བཞིན་གྱི་སྤྱིར་བཏང་གི་ཨ་ནི་ཆོས་པ་གསོ་སྐྱོང་བྱེད་ཟེར་ཡ་དང་ཡང་ན་ཆོས་པའི་སློབ་གསོ་ཟེར་ཡ་དེ་ཁྱོན་ཡོངས་ནས་ཞུས་པ་ཡིན་ན་ཆོས་པའི་ནུས་པ་ད་མཐོར་འདེགས་གཏོང་ཡ་དང་ཨ་ནི་གསོ་སྐྱོང་བྱེད་ཡ་དེ་རེད། ད་ཆོས་པའི་ནུས་པ་ཟེར་དུས་སྐབས་སུ་སྤྱིར་བཏང་གི་ཨ་ནི་ག་རེ་ཟེར་ན་ང་ཚོ་མི་ལ་ཨ་ནི་མིའི་ནུས་པ་ཅིག་དང་ཨ་ནི་མིའི་གི་ལོ་ཚོད་དང་ནུས་པ་ལ་བརྟེན་ནས་ཆོས་པ་ལ་ཆོས་པའི་ནུས་པ་ཅིག་ཡོད་པ་རེད། ད་ཆོས་པའི་ནུས་པ་གི་གཙོ་བོ་གསོ་སྐྱོང་བྱེད་ཡ་དེ་ཨ་ནི་ད་གནད་འགག་འདྲ་བོ་ཁ་ཤས་ཅིག་བཤད་པ་ཡིན་ན་ཨ་ནི་ཆོས་པའི་དགའ་ཕྱོགས་གསོ་སྐྱོང་བྱེད་ཡ་དང་ད་ག་ནང་བཞིན་གྱི་ཆོས་པའི་ཨ་ནི་འཆར་སྒོ་གསོ་སྐྱོང་བྱེད་ཡ། ད་ག་ནང་བཞིན་གྱི་ཆོས་པའི་གསར་སྐྲུན་གྱི་ནུས་པ་གསོ་སྐྱོང་བྱེད་ཡ་འདི་ཧ་ཅང་གལ་ཆེན་པོ་ཅིག་མཐོང་གི་ཡོད། གང་ཡིན་ཟེར་ན་ང་རང་གཞི་རིམ་སློབ་གྲྭ་དང་ད་ག་ནང་བཞིན་གྱི་ཆོས་པའི་སེམས་ཁམས་དང་སློབ་གསོ་དང་འདི་འདྲའི་སྒང་ལ་ལས་ཀ་བྱེད་མྱོང་ཡོད་མ་རེད་དེ། ཡིན་པ་ཡིན་ན་ཨ་ནི་མཐོ་རིམ་གྱི་སློབ་གྲྭ་ཁག་གི་ནང་ལ་ལོ་ངོ་བཅུ་གྲངས་ལ་སློབ་སྦྱོང་བྱེད་པའི་བརྒྱུད་རིམ་གྱི་ཁྲོད་ལ་ཨ་ནི་ང་ཚོའི་གཞི་རིམ་ནས་འཚར་ལོངས་བྱུང་ནས་གི་ཨ་ནི་བྱིས་པ་དེ་ཚོ་ལ་སྤྱིར་བཏང་གི་ཆ་ནས་ཨ་ནི་ང་ཚོ་ད་དགའ་ཕྱོགས་ཀྱི་ནུས་པ་དེ་དང་ད་ག་ནང་བཞིན་གྱི་འཆར་སྒོ་གི་ནུས་པ་དང་གསར་སྐྲུན་གྱི་ནུས་པ་འདིའི་གི་ཅིག་འཕེལ་རྒྱས་དང་ཡང་ན་འདིའི་གི་ཅིག་ནུས་སྟོབས་དེ་ཨ་ནི་ཁྱོན་ཡོངས་ནས་ཨ་ནི་འཚར་ལོངས་བྱུང་ཡ་དེ་འདོད་པ་ཁེངས་མ་ཁེངས་ཀྱི་གནས་རིམ་ཅི་རིགས་ཅིག་ཡོང་དགོས་པ་རེད། འདི་གའི་དེ་ཨ་ནི་གཞི་རྩ་བཟུང་བའི་ཐོག་ནས་ཨ་ནི་བོད་ཀྱི་སྐད་ཡིག་དང་ད་ག་ནང་བཞིན་གྱི་རིག་གཞུང་དེ་གའི་དེ་ཨ་ནི་ད་ཅིག་འགུལ་བརྙན་དང་ད་ག་ནང་བཞིན་གྱི་བྱིས་པའི་ཨ་ནི་ཀློག་དེབ་དང་བརྩམས་སྒྲུང་ལ་སོགས་པའི་བརྒྱུད་ལམ་གྱི་ཐོག་ནས་ཨ་ནི་བྱིས་པ་ལ་མཁོ་སྤྲོད་བྱེད་ཐུབ་ཡ་དེ་ཨ་ནི་ཧ་ཅང་གི་ཨ་ནི་གནད་འགག་དང་དུས་དང་འཚམ་པ་དང་ཕན་ནུས་ལྡན་པ་རེད་ཅེས་ནས་རྣམ་པ་ཚོའི་ལས་རིམ་ལ་ཨ་ནི་བསྔགས་བརྗོད་དང་ཨ་ནི་བྱིས་པའི་ཕ་མ་དང་སློབ་གྲྭ་དང་ད་ག་ནང་བཞིན་གྱི་ཁྱོན་ཡོངས་ནས་ནི་དེ་ལ་རྒྱབ་སྐྱོར་བྱེད་ཡ་གི་ཨ་ནི་སྐུལ་མ་བྱེད་ཀྱི་ཡོད། བཀྲ་ཤིས་བདེ་ལེགས།